འོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་ཅིག་ཨ་ནི་བརྙན་འཕྲིན་འདིའི་བརྒྱུད་ནས་ཡང་བཀའ་མོལ་ཅིག་ཁ་ཤས་ཤིག་ཨ་ནི་ཞུ་ཡ་ཅིག་ཆགས་ཀྱི་འདུག་དེ་འདྲ་ཞུ་འདོད་བྱུང་སོང་། ད་ཡང་འདི་ག་རེ་ཟེར་དགོས་རེད། འདི་ཡང་ཨ་ནི་བསམ་མདོག་ཁ་པོ་རེད། ད་ཡང་མི་འདི་སླེབས་ཟེར་ཅིག་ཡང་ཕལ་ཆེར་དེ་ནས་དགོངས་མདོག་ཁ་པོ་རེད། མང་པོ་ཅིག་རེད་བ། ད་ག་ད་ངས་དེ་རིང་འདིར་ཡོང་བྱས་བརྙན་ཐུང་འདིའི་བརྒྱུད་ནས་ཡང་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། གང་ཡིན་ཟེར་ན། ད་ཁ་སང་འདས་པའི་གི་ཉི་མ་ཁ་ཤས་ཅིག་ནང་ལ་ཟེར་དགོས་རེད་བ། བདུན་ཕྲག་གཅིག་ནང་ལ་ད་གང་ལྟར་ངས་འདུག་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། ཁ་སང་ད་རྡ་རམ་ས་ལ་ནས་ཟེར་དགོས་ད་གང་ལྟར། ད་གཙོ་བོ་འབའ་ལི་འབྲས་གསུམ་རེད། ད་ཡིན་ནའི་འབའ་ལི་གཉིས་ཀྱི་ད་གང་ལྟར། འབའ་བ་དང་ལི་ཐང་གཉིས་ཀྱི་ད་གང་ལྟར། གཙོ་བོར་གྱུར་པའི་གི་ད་དེ་འདྲའི་ད། མདོ་སྟོད་ཀྱི་ཕྱོགས་ཁག་ཅིག་གིས་དེ་ནས། ད་སྲིད་ཟུར་བློ་བཟང་སེང་གེ་ལ་ཡ་ད་གང་ལྟར་པའི་ལོ་10་གི་པའི་ད་གང་ལྟར་བྱས་རྗེས་ཆེན་པོ་ཟེར་ནས་ཞུ་བ་ཞིག་ད་གང་ལྟར་འདི་ངོམ་བྱས་གང་ལྟར་ད་ག་རེ་ཟེར་དགོས་རེད། ད་ཕྱོགས་མང་པོ་ཅིག་ལ་ཡ་ད་འགྲོ་བྱས་གང་ལྟར་ཞུ་བྱེད་ཀྱི་ཡོད། རྡ་རམ་ས་ལ་ལ་ཡ་ད་གང་ལྟར་ཡོང་བྱས་གང་ལྟར་ཅིག་དེ་ནས་ཟློས་གར་ལ་ཡ་བྱས་ཤག་གསེར་གྱི་རྟགས་མ་ཡིན་ན་སྤྲད་པ་རེད་ཞེས་ཟེར་གྱི་འདུག་ད་འདིའི་ནང་ལ་ཡ་ལབ་ཡ་ལ་ཡ་ད་རྒྱལ་བ་རིན་པོ་ཆེའི་དཔེ་ཅིག་སྐུ་ཚེ་བརྟན་དགོས་རེད་ཟེར་མཁན་བཟོ་འདྲ་དེ་འདྲ་ད་ཅིག་དེ་ནས་ཅིག་གི་བཤད་ཀྱི་འདུག་སྟེ། ད་ཨ་ལས་དང་པོ་ག་རེ་མང་པོ་བཤད་མིན་ལ་མ་ལྟོས་པས་ད་ང་ཚོ་བསམ་བློ་བཏང་ཡ་ཞིག་རེད་འདུག་བ། བློ་བཟང་སེང་གེ་གིས་ཕྱོགས་ག་པར་ཕྱིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་དཔེ་དེ་སྐུ་ཚེ་བརྟན་དགོས་རེད། གཅིག་བྱེད་དགོས་རེད། དགེ་བཤེས་ལྷ་རམས་པ་ཨ་ནི་ཡིན་ན་སྐད་བཏང་བྱས་དཔེ་ཞུ་བ་བྱས་པ་ཡིན་ཞེས་ད་དཔེ་དེ་ཚེ་སྒྲུབ་ཡིན་ན་བྱེད་ཀྱི་ཡོད་ཅེས་པའི་སྐུ་ཚེ་རིང་པོ་ཞུ་ཡས་ཀྱི་ད་དཔེ་དེ་རིང་ཐུགས་ཕན་གསོས་ཡོད་རེད་ཞུ་བཤད་ཀྱི་འདུག་བ། ཧ་ལམ་ཅིག་ད་རིང་གི་ཚེ་སྒྲུབ་བྱེད་ཡས་དེ་གི་ད་ཁོ་རང་གི་ལི་ཐང་པའི་དགེ་བཤེས་ཁ་ཤས་ཤིག་ཡར་སྐད་བཏང་བྱས་དེ་ཨ་ནི་ཚེ་སྒྲུབ་བྱེད་ཡས་དེ་དང་ད་དེ་གི་བྱེད་པོ་བྱེད་པའི་རྒྱལ་བ་རིན་པོ་ཆེ་ཧ་ལམ་སྐུ་ཚེ་རིང་རུ་ཕྱིན་པའི་བཟོ་འདྲ་བཤད་ཀྱི་འདུག་བ། ད་སྤུ་གུ་སྐད་ཆ་བཟོ་འདྲ་ཅིག་རེད། དེ་གི་དེ་གད་མོ་ལངས་ཡ་འདྲ་ཞིག་རེད་རེད་བ། བླ་མ་མཉེས་དང་མ་མཉེས་ཟེར་དང་བླ་མ་སྐུ་ཚེ་རིང་དང་བཞུགས་མ་བཞུགས་ཟེར་དེ། སློབ་མའི་ངོས་ནས་རེད་བ། ཨ་ནི་ཅིག་ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་དགོས་རེད་མ་གཏོགས་ཅིག་གི་དེ་ཨ་ནི་མི་ཁ་ཤས་ཅིག་སྐད་བཏང་བྱས་ཚེ་སྒྲུབ་བྱས་བྱས་དེ་བསྡད་ཡ་དེ་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་འགྲོ་ཡ་དང་དེ་མ་བྱས་ན་སྐུ་ཚེ་ཐུང་འགྲོ་ཡ་ཅིག་གི་ངས་གནས་ཚུལ་དེ་འདྲ་ཅིག་མ་རེད་བསམ་གྱི་འདུག་ངས་རེད་བ། འོ་དང་པོ་དེ་ངས་དེ་འདྲ་ཞུ་འདོད་བྱུང་། ད་དང་པོ་དེ་ལ་ཡ། ལི་ཐང་གི་འབའ་ལི་ཐང་ཚོ་གི་ད་གང་ལྟར་ཅིག་གི་ཟློས་གར་ལ་ཡ་ཞུ་བའི་ཅིག་ཨ་ནི། ཅིག་མཛད་སྒོ་གྲ་རྒྱས་པོ་ཞུ་བྱས་སོང་། རེད་བ། འདི་ཁོ་རང་ཚོ་གི་ངོ་དེབ་བརྒྱུད་ནས་ངས་མཐོང་སོང་མ་གཏོགས་ཅིག་གི་གཞན་པ་ངས་སྤྱིར་བཏང་ངས་མཐོང་ཡ་ཟེར་ག་མི་འདུག་ཁོ་རང་ཚོ་གི་ཅིག་བརྙན་ནང་ལ་བཞག་བཞག་མ་གཏོགས་ཅིག་གི་ཚགས་པར་རྒྱག་མཁན་དེ་ནས་མཐོང་ཡ་ཟེར་ག་མི་འདུག་མི་མང་པོ་ཞིག་ཡོད་པའི་བཟོ་འདྲ་ཅིག་མི་འདུག་དམར་ཆ་ངན་ས་ལ་བསྡད་ཤག་ད་དེ་ག་དེ་རེད་རེད་ཤག་ལི་ཐང་གི་ད་དགེ་བཤེས་མང་པོ་ཞིག་སྐད་བཏང་ཡོང་ཟེར་གི་འདུག་བ། དེ་ག་དེ་ཞེན་ཁོག་བྱས་ནས་ཡར་སླེབས་པ་རེད་ཞིག་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད། དེ་ག་དེ་རེད་བ། ད་དེ་ན་དང་པོ་དེ་ལ་ཡ་ལི་ཐང་གི་ད་དེ་འདྲའི་གོ་སྒྲིག་བྱེད་མཁན་གྱི་ད་གང་ལྟར་ཞུ་བ་ཅིག་ཡིན་ཟེར་མཁན་ཚོ་གི་རྩ་བའི་ད་ལི་ཐང་པར་བ་གོ་སྒྲིག་བྱེད་མཁན་དེ་ག་དེ་ད་ཅིག་ཞུ་བ་ཅིག་ཡིན་ཟེར་མཁན་སློབ་སྦྱོང་ཡོད་ཟེར་མཁན་མི་ཅིག་རེད་དེ། གང་ལྟར་ངས་རྟག་པར་ཞུ་བསྡད་དེ་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་དེ་ལ་དམངས་གཙོ་གསོལ་རས་གནང་ནས་ཞུ་བ་ཅིག་དམངས་གཙོའི་ཀ་བ་གསུམ་བཙུགས་ནས་གལ་ཆེན་པོ་ཞུ་བ་ཅིག་ཚོགས་པ་བཙུགས་བཞག་རྒྱུ་འདི། འདི་ལ་ཡ་སོ་སོའི་མི་ཅིག་ཡར་སླེབས་སོང་ན་དེ་ཨ་ནི་ཅིག་ད་རྩིས་མེད་རྡོག་རོལ། སྣང་མེད་བཏང་རྐྱང་མ་གཏོགས་ཅིག་གི་དེ་ལ་ཡ་ཁྱོན་ཆེ་མཐོང་མེད་པ་ཅིག་ཡིན་པ་ཅིག་ད་དེ་རིང་གསལ་པོ་ཞིག་ངས་མཐོང་། ག་རེ་ཟེར་ན་ངས་དེ་རིང་འདི་འདྲ་སྟོན་འདོད་བྱུང་ཟེར་བ་དེ་སྲིད་ཡ་རེད་བ། དེ་སྲིད་ད། ད། སྤྱི་འཐུས་ཚོགས་གཙོ་ག་བ་དོ། རེད་བ། འདུག་སྲིད་ད། སྤྱི་འཐུས་ཚོགས་གཙོ་འོག་ལ་མར་བཞག་འདི་ལས་མཐོ་ཞིག་ད་བཞུགས་ཁྲི་སློང་གྲྭ་མ་བརྒྱབ་ཟེར་རེད་ད། ད་སློང་གྲྭ་བརྒྱབ་འདུག་བ། ཡི་གེ་གོས་ཆེན་སྐོར་སྟེང་ཅིག་ད། སྲིད་སྐྱོང་ཟུར་པ་ཅིག་རེད་ད། ག་གེ་མ་རེད། ད་ལྟ་བོད་མིའི་སྒྲིག་འཛུགས་ནང་ལ་བོད་མི་གི་ནང་ལ་ཡ་སྒྲིག་འཛུགས་ཀྱི་འདི་ནང་ལ་ག་གེ་རྐུབ་བཀྱག་ཡོད་མ་རེད། ག་གེ་མ་རེད། མི་དཀྱུས་མ་ཅིག་རེད། དེ་འདྲ་ཅིག་ལ་ཡ་ད། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་གྱི་ད་ཚོགས་གཙོ། སྤྱི་འཐུས་ཀྱི་མང་མོས་བདམས་བཞག་པའི་མི་མང་གིས་བདམས་བཞག་པའི་སྤྱི་འཐུས་དེའི་ནང་ནས་སྤྱི་འཐུས་ཀྱི་མང་མོས་ཀྱིས་བདམས་བཞག་པའི་གི་ཚོགས་གཙོ། ཀ་བ་གསུམ་གྱི་ཡ་གྱལ་ཅིག་མར་འོག་ལ་བཞག་ད་བློ་སེང་གེ་ཁོ་རང་སྒང་ལ་བཞག་འདུག་བ། ད་འདི་གིས་ག་རེ་སྟོན་དགོས་པ་རེད་རྣམ་པ། རེད་བ། གང་ལྟར། ད་ལྟའི་གི་གྲ་སྒྲིག་བྱེད་མཁན་གྱི་ད་འབའ་ལི་ཐང་སུ་ཡིན་པ་ཡིན་ན་མི་དེ་གས་དེ་གིས་ད་གང་ལྟར། བོད་མིའི་སྒྲིག་འཛུགས་ལ་ཡ་རྩིས་མེད་རྡོག་རོལ་བཏང་གི་ཡོད་པ་ཅིག་ཁྱོད་ཚོ་ག་རེ་བྱེད་ན་བྱེད་ཟེར་མཁན་བཟོ་འདྲ་ཅིག་རེད་བ། ཁ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་རལ་བརྟན་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་དགོས་ཡོད་ཞུ་བཤད་ག་བྱས་ན་མ་བྱས་ན་དེ་གས་དེ་ཁོ་མི་མང་མགོ་སྐོར་བཏང་ཡ་དང་བེད་སྤྱོད་བཏང་ཡ་གི་ཅིག་སྐད་ཆ་ཅིག་མ་གཏོགས་ཅིག་གི་སྐད་ཆ་དངོས་ཡོད་གནས་ཚུལ་ཅིག་མིན་པ་ཅིག་ད་ག་ཆགས་ཡོང་གི་འདུག་བ། འོ་འདི་ངས་དང་པོ་ཞུ་འདོད་བྱུང་སོང་། ད་དེ་རིང་འདི་ལ་ཡང་ཅིག་དེ་དང་འབྲེལ་བ་ཡོད་བསྡད་མཁན་གྱི་ད་དེ་ལས་འཕྲོས་པའི་ད་ཆོས་ནས་ཟེར་བ་རེད་བ། འབྲེལ་བ་ཡོད་བསྡད་པ་ཅིག་ད་ལྟ་ད་ཁྱེད་ཉི་མ་གཅིག་གཉིས་ཅིག་གི་ནང་ལ་གཟའ་པ་སངས་ལ་ཟེར་བ་ད་ཉི་མ་གཅིག་གཉིས་ཅིག་གོང་ལ་ད་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་ད་དེ་རིང་དཔེ་ ང་ཚོ་ནིའུ་ཡོག་གཅིག་པོ་མ་རེད། ད་གང་ལྟར་བའི་ས་ཆ་ཁག་30་སོ་གྲངས་གཅིག་གི་ནང་ལ་ཡ་དུས་གཅིག་ལ་ཡ་ད་དགོན་སྡེ་ཁག་ད་ག་ནང་བཞིན་ཅིག་དེ་ནས་ཅིག་མང་པོ་ཅིག་གི་ས་ཆ་ཕྱོགས་མང་པོ་ཅིག་ལ་ཡ་ད་གང་ལྟར་དེ་འདྲ་ཅིག་ད་རེས་ད་རེས་འདུ་གནང་ཡོད་རེད། རེད་བ། འདི་ག་རེ་མཚོན་གྱི་ཡོད་རེད་འདུག་ཟེར་ད། དངོས་གནས་མི་མང་མོས་ཀྱི་མི་མང་ད་མང་ཆེ་བ་ཅིག་གིས་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཆེ་མཐོང་བྱེད་ཡ་དེ་ག་འདྲ་ཅིག་ད་བྱས་སོང་ད་རིང་རེད་བ། དགོན་སྡེ་ཁག་ནས་བྱས་ད་ག་ད་མེད་ད་ཧི་མ་ལ་ཡའི་རི་རྒྱུད་དེ་བྱས་པ་ན་བྱས་ནས་ག་ད་ང་རང་ཚོ་ད་བོད་རིགས་འདུས་སྡོད་ཡོངས་རྫོགས་ས་ཆ་ཚང་མ་ལོག་ལ་ཡ་དུས་གཅིག་ལ་ཡ་དེ་འདྲ་གནང་ཡ་དེ། དེ་རྟགས་མཚན་ག་རེ་བསྟན་གྱི་ཡོད་རེད། དེ་གི་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། དེ་ང་ཚོ་བསམ་བཏང་དགོས་རེད་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ད་གི་འོག་ལ་བསྡད་ནས་ད་གང་ལྟར་དབུ་བ་དཔུང་འདེགས་ཞུས་ནས་དངོས་གནས་མཐའ་གཅིག་ཏུ་བཀའ་གསུང་ཅི་སྒྲུབ་ཞུས་བྱས་ཞུ་གི་ཡོད་པ་འདི་ད་མི་མང་གི་དེ་རིང་དེ་ལ་ཡ་ད་མངོན་འདོད་གསལ་པོ་བྱས་ནས་ད་བཏོན་པ་རེད། རེད་བ། འདི་ང་ཚོ་མི་མང་གི་མི་ཁ་ཤས་ཅིག་གིས་འདི་ཅིག་བྱེད་དགོས་རེད་ཟེར་བ་མིན་པ། མི་མང་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་བྱེད་ཡ་དེ། འོ་དེ་འདྲ་རེད། རེད་བ། དེ་ལ་ཡ་གསེར་གྱི་རྟགས་མ་སྤྲད་ཡ་དང་ཅིག་ཆོལ་ཁའི་འཐེན་འཁྱེར་དང་ཆོས་ལུགས་མཐུན་རྐྱེན་ག་གེ་མ་རེད། ཆོས་ལུགས་དབྱེ་བ་མེད་པ་ཕོ་མོ་དབྱེ་བ་མེད་པ་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་ཆོལ་ཁ་གསུམ་གྱི་གཅིག་ཏུ་བྱས་ནས་མི་ཚང་མས་ཀྱི་ད་ག་དེ་རེད་ཟམ་གདོང་རིན་པོ་ཆེ་ལ་ཡ། ཆེ་མཐོང་གནང་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད། ངས་འདི་འགྲེལ་བཤད་རྒྱབ་དགོས་མ་རེད། ཕལ་ཆེར་ངས་འདི་རེད་བ་ཚང་མས་མཁྱེན་གྱི་རེད། ད་དེ་ལ་ཡང་ལྷག་པར་དུ་འདི་ངས་ཞུ་དགོས་ས་ང་རང་འདི་ས་ནིའུ་ཡོག་ཡིན་དུས་ག་ལ་ཁ་སང་ཕ་གིའི་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་དེ་དབུ་མའི་ལམ་གྱི་དེ་ལ་ཡ་ད་ཚོགས་འཛོམས་བྱས་པའི་སྐབས་ལ་ཡ་སྲུང་བརྩི་ཞུས་པའི་སྐབས་ལ་ཡ། ལྷག་པར་དུ་ང་རང་ཚོ་ནིའུ་ཡོག་ནང་ལ་ཆ་བཞག་ན་དངོས་གནས་ཅིག་ད་མདོ་སྟོད་ཀྱི་ཕྱོགས་ནས་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་མདོ་སྟོད་ནང་ལ་ཆ་བཞག་པ་ན་དངོས་གནས་དྲང་གནས་ཧ་ལས་པའི་གི་ད་མི་གཅིག་བསམ་ཡོད་ཅན། མི་གཅིག་སེམས་ཤུགས་ཅན། ཟམ་གདོང་རིན་པོ་ཆེ་ལ་ཡང་ཧ་ལས་པའི་གི་ད་མོས་པ་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཡོད་མཁན་མང་པོ་ཡོད་རེད། དེ་གི་དེ་ད་རིང་མང་པོ་ཞེ་པོ་ཅིག་ད་རིང་གི་དེ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་དབུ་མའི་ལམ་གི་དེ་ལ་ཡ་ཡོང་མ་ཐུབ་ཡ་ཅིག་སླེབས་མི་འདུག་མང་པོ་ཅིག་རེད་བ། སླེབས་མ་སླེབས་ཡ་དེ་ངས་ག་རེ་ལྟ་གི་ཡོད་ཟེར་ན་ལྟ་སྟངས་དེ་དེ་གི་དེ་ཅིག་གནོན་ཤུགས་ཀྱི་འོག་ནས་ཡོང་མ་ཐུབ་ཡ་ཅིག་རེད་བ། ད་ལྟའི་བློ་བཟང་སེང་གེ་གི་བྱེད་སྟངས་ཀྱི་ཐོག་ནས་འདི་གི་གནོན་ཤུགས་ཀྱི་འོག་ནས་ཡོང་མ་ཐུབ་ཡ་ཅིག་དང་ཡོང་སྙིང་བྲོད་ནས་ཡོང་མ་ཐུབ་ཡ་ཅིག་གི་དེ་འདྲས་ཀྱི་ད་གནོན་ཤུགས་ཀྱི་འོག་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། མདོ་སྟོད་ནང་ལ་འདི་གི་ད་ཡོང་མ་ཐུབ་ཡ་དེ་ཁོ་གནོན་ཤུགས་ཀྱི་ཐོག་ནས་ཡོང་མ་ཐུབ་ཡ་ཅིག་རེད་མ་གཏོགས་ཅིག་གི་འདི་ཁོ་རང་ཚོ་ཅིག་གི་ཡོང་སྙིང་བྲོད་ནས་ད་ཡོང་མ་ནུས་བསྡད་པ་རེད་བ། རེད་བ། ངས་དེ་ཐོག་ནས་ངའི་ཚོར་བ་དེ་འདྲས་བྱུང་། རེད་བ། བྱས་ཙང་ང་ད་ད་ལྟ་དཔེར་ན་བློ་བཟང་སེང་གེ་དེ་ནིའུ་ཡོག་ལ་ཡོང་བྱས། མི་སྒེར་སྤྱི་ཁང་གི་མི་སྒེར་འོག་དེ་ད་ཁང་པ་ཆུང་ཆུང་ཞིག་ཆུང་བ་ཞིག་གླས་ནས་ཁོ་རང་ཚོ་ད་དང་པོ་མི་ཡོང་གི་མེད་པ་ཆགས་དགོས་ཀྱི་ཡོད་རེད་བ། ད་ཁོ་རང་ཚོ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་བ། ཁང་པ་གླས་ནས། ཕྱོགས་ག་བ་ཕྱིན་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན་གཅིག་ག་རེ་བཤད་ཀྱི་འདུག་ཟེར་ན་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་འགྲིག་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། བོད་རྒྱལ་ལོ་ཟེར་ནས་ཞེ་པོ་བཤད་ཀྱི་འདུག་སྟེ། ཁོ་རང་རྡོག་རྩ་གཅིག་སྒྲིལ་བྱས་ནས་མར་ཁ་ལོག་ནས་བཤད་མཁན་མི་གཅིག་གིས། སྲིད་སྐྱོང་ཟུར་པ་གཅིག་གིས་སྐད་ཆ་ག་རེ་བཤད་སྟངས་གཅིག་གིས་བཤད་དེ་འདྲ་བཤད་ཀྱི་འདུག་སྟེ། ལས་ཀ་བྱེད་སྟངས་འདི་ཚང་མ་གཏོར་བཤིག་བཏང་འགྲོ་གི་འདུག་བ། དཔེ་རྒྱལ་བ་རིན་པོ་ཆེ་གི་དཔེ་བཀའ་དེ་དཔེ་ལོག་འགྲེལ་བྱས་ནས་འགྲོ་གི་འདུག་བ། རྒྱབ་འགལ་བྱས་ནས་འགྲོ་གི་འདུག་བ། རེད་བ། འདི་ཡིན་པ་གསལ་པོ་རེད་བ། དཔེ་ད་རེས་ད་ལྟ་ནིའུ་ཡོག་ནང་ལ་ཡ། དབུས་བུད་མེད་ལྷན་ཚོགས་ཀྱི་ངོས་ལེན་མེད་བསྡད་མཁན་གྱི་ད་བུད་མེད་ཚོགས་པ་ཆུ་བཞི་སྒང་དྲུག་གཅིག་པོ་ངོས་ལེན་བྱས་བསྡད་མཁན་དེ་འདི་འདྲའི་རྫུན་མ་ཅིག་ད་གང་ལྟར་དེ་ཁོང་ཚོ་ཁག་ཅིག་དེ་འཛོམས་བྱས་དེ་ཡང་དུ་པར་གྱི་ནང་མར་ད་སྤྱི་ཚོགས་ནང་འགྲོ་བསྡད་ཀྱི་འདུག་བ། རེད་བ། ད་འདི་རྟགས་མཚན་གསལ་པོ་སྟོན་པ་རེད་བ། རེད་བ། ཨོ་འདི་ང་ཚོ་འདི་གི་དེ་འདྲའི་གཅིག་གི་ད་བྱེད་སྟངས་འདི་གི་ཐོག་ནས་དངོས་གནས་ད་རིང་ཡིན་ན་དབུས་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ན་བློ་བཟང་སེང་གེ་ལ་ཡི་གེ་བཏང་དགོས་ཡ་ཅིག་རེད། རེད་བ། དབུས་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ལེན་མེད་བསྡད་མཁན་གྱི་བུད་མེད་ལྷན་ཚོགས་དེ་འདྲའི་གཅིག་ལ་ཡ་ད་མཉམ་དུ་པར་བརྒྱབ་ན་འདི་ལ་ཡ་ངོས་ལེན་ཡོད་མདོག་མདོག་རེད་པས། ཨོ་འདི་དབུས་བུད་མེད་ལྷན་ཚོགས་ཀྱིས་དེ་བློ་བཟང་སེང་གེ་ལ་ཡ་ཡི་གེ་ཞིག་བཏང་རྗེས་གང་ལྟར་འབྲེལ་བ་བྱས་ནས་འདི་ལ་ཡ་དྲི་བ་དྲིས་ལན་ཞིག་རྩད་གཅོད་དྲི་རྩད་བྱེད་དགོས་ཡ་དུས་ཚོད་ཅིག་རེད་མ་གཏོགས་ཅིག་གི་འདི་ཁ་ཁ་བཤད་ཡ་རྩ་ནས་མ་རེད། ཁ་ནས་རྡོག་རྩ་གཅིག་སྒྲིལ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་དགོས་རེད་ཟེར་སྐུ་ཚེ་རིང་པོ་བཞུགས་དགོས་བཤད་ཀྱི་ཡོད་རེད་དེ། ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། པད་ཁོ་རང་ལོག་འགྲེལ་བྱེད་འགྲོ་གི་འདུག་བ། ད་ངས་འདི་ལ་ངས་རིང་པོ་ཞུ་མི་དགོས་པ་བྱས། ད་འདི་ལས་འཕྲོས་ནས་ད་འདོད་ཡིན་དཔེ་ཆ་བཞག་པ་ཡིན་ན། ད་ད་ལྟ་དཔེར་ན། བློ་བཟང་སེང་གེ་གིས་ད་རེས་དཔེ་ལབ་ཀྱི་འདུག་བ། དཔེར་ན་ཕ་གིར་ཁོ་རང་ཕ་གིར་ཕྱིན་བྱས་ཞུ་གི་དཔེ་ད་ཅིག་བྱས་ན། ད་ཅིག་སྐུ་མདུན་མཇལ་ཁ་རག་ཡོད་མ་རེད་ཟེར་ནས་གོ་ཡ་འདུག་བ། གལ་སྲིད་སྐུ་མདུན་མཇལ་ཁ་ཅིག་རག་ཡོད་པ་ཡིན་ན་ད་ཁོས་ཡུ་ཊུབ་དང་ད་འདུག་བ་ཕེས་བུག་པར་ནང་ལ་ཁོ་རའི་རྒྱབ་སྐྱོར་བྱེད་མཁན་མི་དེ་གི་ཀླད་སྟོང་མང་པོ་ཅིག་དེ་གི་སྟོན་ཡོང་དགོས་རེད་བ། ད་མ་འདི་མཐོང་ཡ་མི་འདུག་བ། བྱས་ཙང་ད་ཚགས་པར་རྒྱག་མཁན་ཕལ་ཆེར་ད་འགྲོ་ཡོད་པའི་སྐད་ཆ་མི་འདུག་བ། ཅེས་མཐོང་ཡ་མི་འདུག་ཁོ་རང་ཚོ་གི་པར་བཞག་གི་འདུག་བ། ད་ད་ལྟ་དེ་ཡོད་ནིའུ་ཡོག་ནང་ལ་མི་མང་ལ་ག་རེ་མགོ་སྐོར་བཏང་གི་འདུག་འབའ་ལི་ཐང་འབའ་བའི་གི་དེར་སྐྱིད་སྡུག་ལ་ག་རེ་མགོ་སྐོར་བཏང་གི་འདུག་ད་ཁོ་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད་བ། གནམ་ཐང་ནས་མར་ཡོང་བའི་སྐབས་ལ་ངས་གསེར་མ་བུ་ཁྱེར་ནས་སུས་སྐྱེལ་ཡོད་ས་རེད། ད་ཁོ་རང་ད་ག་སུ་སྐད་ཆ་སྒྲུབ་འདུག་ཁོ་རང་བཟོ་རྒྱུ་རེད། ད་ཡོད་ཡིན་པ་དེ་ངས་ཞུ་དགོས་རེད་བ། བསྔོགས་སོང་། བསྔོགས་དུས་སྒང་ལ་ཡ་འདི་ནང་ཐུབ་དབང་སྐུ་ཅིག་ཡོད། ང་སེམས་ཁྲལ་ཞེ་པོ་བྱུང་། རྒྱལ་བ་རིན་པོ་ཆེ་གིས་གནང་བའི་ཐུབ་དབང་སྐུ་ཅིག་ཡོད། ད་འདི་མི་མང་ལ་ག་རེ་སྟོན་དགོས་རེད། ངས་འདུག་ཚོད་དཔག་བྱས་ཡོང་དུས་སྒང་ལ། ད་ལན་ཁོ་ཕ་གིར་ཕྱིན་བྱས་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་རག་མེད་པ། ད་ངས་གོང་དུ་ཞུ་བ་ནི་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་རག་མེད་པ་ཅིག་གསལ་པོ་རེད་འདུག་བ། མཐོང་ཡ་མི་འདུག་བ། མཇལ་ཁ་རག་ཡ་ནི་ཁོ་ས་རག་གནམ་རག་བྱེད་ཀྱི་རེད་བ། མཇལ་ཁ་རག་མེད་ཙང་ད་མཇལ་ཁ་རག་ཡོད་མདོག་མདོག་རེད། གཅིག་ཡོད་མདོག་མདོག་རེད་བྱས་བྱས་གང་ལྟར་ད། ཐུབ་དབང་སྐུ་ཅིག་ཡོད། འདི་གནམ་ཐང་ནས་མར་ཐོན་སོང་། འདི་ཁྱེད་རང་བུ་དུ་གཟིགས། ད་ཁོ་འདི་གང་ལྟར་སྐད་ཆ་དོན་དག་ཡིན་ག་རེ་སྟོན་དགོས་རེད། ཤེས་དགོས་ཡ་འདི། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ཐུབ་དབང་སྐུ་གནང་སོང་ད་ཟེར་ཡ་ཅིག་འདི་བརྡ་ལན་སྤྲད་དགོས། མི་མང་ལ་སྟོན་དགོས་རེད། ད་ཁོ་འདི་རེད་བ། ད་དེ་འདྲ་ཅིག་དགོས་དང་ད་ལྟ་ཡིན་ན་དེ་འདྲ་ཅིག་དགོས་དང་འགྲོ་བསྡད་ཀྱི་འདུག་བ། ད་མི་འདི་གས་འདི་ད་ལྟ་བྱས་བསྡད་མཁན་འདི་གས་འདི་ད་འདི་མགོ་འཁོར་ནས་འགྲོ་བསྡད་ཀྱི་འདུག་བ། རེད་བ། འོ་དེ་འདྲ་ཅིག་ད་ངས་འདུག་དེ་རིང་ངས་ཅིག་མང་པོ་ཞུས་མ་དགོས། ད་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་མི་མང་ལ་མགོ་སྐོར་བཏང་གི་འདུག་ད་ལྟ་ཡིན་ནའི། རེད་བ། སྤྱི་ཚོགས་ནང་མགོ་སྐོར་བཏང་འགྲོ་བསྡད་ཀྱི་འདུག་འོ་དེ་ངས་འདི་ཚོ་དེ་མི་མང་ཚོ་མགོ་མ་འཁོར་བ་བྱས་བྱས། རེད་བ། ད་ལྟའི་གི་སྲིད་ཟུར་བློ་བཟང་སེང་གེ་གིས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དགོས་རེད་ཁ་ནས་ལབ་ཀྱི་འདུག་སྟེ། ལས་ཀ་བྱེད་སྟངས་དང་མི་ཐུག་བྱེད་སྟངས་འདི་གི་འདི་རྦད་ཁོ་རང་རྒྱབ་འགལ་བྱས་ནས། རྒྱལ་བ་རིན་པོ་ཆེ་གི་བཀའ་དང་རྒྱབ་འགལ་བྱས་ནས་འགྲོ་བསྡད་ཀྱི་འདུག་བ། རེད་བ། 2011ནས་སྐྱབས་མགོན་རིན་པོ་ཆེ་གིས་དཔེ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་འདྲའི་ཅིག་གི་ཐུགས་སྨོན་དཔེ་འགྲུབ་སོང་ཟེར་ནས། གང་ལྟར་ཟམ་གདོང་རིན་པོ་ཆེ་གིས་དཔེ་ལོ་10རིང་ག་ལ་དཔེ་ད་གང་ལྟར་ཚགས་ཚུད་པོ་ཅིག་ནས་ཉར་རྒྱུ་དེ་ཁོ་རང་ལ་རྩིས་སྤྲད་ཡོད་རེད། ད་ངས་ད་མང་པོ་ཞུས་ཚར་ཡིན་འདི་སྐོར་དེ། ངས་ཡང་བསྐྱར་ཞུ་གི་ཡོད། གལ་ཆེན་པོ་རེད་དེ། ད་བློ་བཟང་སེང་གེ་གིས་རྩིས་ལེན་ནས་གང་ལྟར་2020ཐམ་པ་ལ་ཡ་དཔེ་འདི་བར་དུ་ལ་ལོ་10འི་ནང་ལ་ཡ་རྩ་མེད་རྩ་གཏོར་དགུ་གཏོར་བཏང་། བོད་ཁ་ཆོལ་ཁ་གསུམ་དེ་དུམ་བུ་བཏང་། རེད་བ། དཔེ་གཅིག་ཨ་ནི་དཔེ་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་དབུ་མའི་ལམ་དུ་རྒྱལ་བ་ཟམ་གདོང་རིན་པོ་ཆེ་གིས་དེ་འདྲའི་ཅིག་གནང་དུས་སྒང་ལ་དེ་ལ་ཡ་འདོད་འདོད་མང་པོ་ཞུ་བཞིན་མི་ལྷག་བསམ་ཅན་དང་དྲང་བདེན་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད། འདི་ག་དེ་ཡོང་མ་ཐུབ། གང་ལྟར་དཔེ་རྐང་བཙུགས་ནས་ད་གང་ལྟར་ལོགས་ཀ་ཅིག་བསྡད་ཡ་ཅིག་བཟོས་སོང་ང་། རེད་བ། ད་དེ་བསམ་བཏང་དགོས་རེད་བ། དེ་ག་དེ། རྒྱལ་བ་རིན་པོ་ཆེ་གིས་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་ཟེར་ནས་གསུངས་ནས་ཕེབས་བསྡད་ཀྱི་ཡོད་རེད། འདིའི་འོག་ལ་ལོ་10ལས་ཀ་བྱེད་འདི་གང་ལྟར་བོད་མིའི་གི་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཞིག་བཙུགས་བཞག་རྒྱུ་གི་དེ་འདྲའི་གི་ད་བོད་མིའི་སྒྲིག་འཛུགས་འདི་རྩ་གཏོར་དགུ་གཏོར་བཏང་། དམངས་གཙོ་འདི་ཡང་རྩ་མེད་བཏང་བྱས། གང་ལྟར་དཔེ་ད་ལྟ་ཁུངས་འདི་ཁུངས་མེད་པ་བཟོ་བྱས། ཐ་ན་དཔེ་ཁོ་རང་དཔེ་ད་དུང་དཔེ་རྒྱུན་རིང་མུ་མཐུད་བསྡད་ཡག་གི་རྩིས་བརྒྱབ་སོང་ཨ། ལམ་འགྲོ་རྒྱུག་མ་སོང་ཨ། བྱས་ཙང་རེད་བ། འོ་དེ་འདྲའི་གི་གནས་ཚུལ་བྱས་ཏེ་ད་དུང་ཡིན་ནའི་དེ་གསེར་གྱི་རྟགས་མ་ཡང་ལེན་གྱི་འདུག་ཆེ། རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་མདོག་མདོག་བྱས་ཀྱི་གང་ལྟར་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནས་མི་མང་མགོ་སྐོར་བཏང་བྱས་འགྲོ་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལ་ཡ། རེད་བ། འོ་འདི་ང་ཚོ་མི་མང་གིས་ཧ་གོ་དགོས་འདུག་དེ་རིང་ངས་ཞུ་དགོས་རྒྱུ་མཚན་གཙོ་བོ་གནད་འགག་འདི་རེད་ད། ཞུ་དགོས་ཡ་འདི། རེད་བ། དེ་འདྲ་ཞིག་ད་འདི་ད་དུང་མི་མང་ལ་མགོ་སྐོར་བཏང་འགྲོ་བསྡད་དུས་སྒང་ལ་ང་ཚོ་མི་མང་རེ་ཞིག་ད་དུང་མགོ་རེ་ཞིག་འཁོར་ཞིག་འགྲོ་བསྡད་ཀྱི་འདུག་བ། རེད་བ། ད་དེའི་རྒྱབ་ལོགས་ལངས་བསྡད་མཁན་ངན་པ་ག་རེ་ངན་པ་དགུ་འཛོམས་རེད་ག་རེ། འདི་གི་ད་ངན་པ་དགུ་འཛོམས་འདི་གི་དངོས་གནས་ངན་པ་དགུ་འཛོམས་བྱས་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་བོད་མི་བསྟན་པ་ཆབ་སྲིད་ལ་ཡ་འདི་མ་གཏོར་བཤིག་བཏང་ཡག་འདུག་ཟེར་འགྲོ་བསྡད་ཀྱི་འདུག་བ། ད་ལྟ་ཡིན་ན་བྱས་བསྡད་ཀྱི་འདུག་བ། རེད་བ། འོ་འདི་གི་གནས་ཚུལ་འདི་ང་ཚོ་མགོ་འཁོར་གྱི་མི་འདུག་རེད་བ། ལྷག་པར་དུ་ད་དངོས་གནས་ཅིག་བོད་ཆོལ་ཁ་གསུམ་པའི་རྡོག་རྩ་གཅིག་སྒྲིལ་བྱས་ཡིན་ན། མདོ་སྟོད་ནང་ནས་ལྷག་པར་དུ་མདོ་སྟོད་ནང་ནས་ད་ཡོང་བྱས་དངོས་གནས་ཅིག་ད་ཅིག་མཉམ་ཞུགས་བྱས་ཅིག་ང་ཚོ་ཅིག་མཉམ་དུ་བྱས་ཡག་གི་དུས་ཚོད་རེད་མ་གཏོགས་ཅིག་གི་དེ་འདྲའི་མི་མགོ་སྐོར་བཏང་མཁན་ཅིག་འོག་ལ་མགོ་ཚུད་པ་ཡིན་ན། ད་ནི་ང་ཚོ་ད་བོད་ཆོལ་ཁ་གསུམ་སྐྱིད་ནས་ཡོང་ཡ་མེད་རེད་ད། འདི་ང་ཚོ་ཏན་ཏན་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། ངས་དེ་རིང་དེ་འདྲ་ཞིག་ངས་དེ་ཞུ་འདོད་བྱུང་སོང་། ད་འདི་ལས་མར་རིང་པོ་རིང་པོ་བཤད་པ་ཡིན་ན་ཡང་སྐད་ཆ་རིང་པོ་ཆགས་བྱས་ཁོ་དོན་མེད་དགོས་མེད་ཆགས་ས་རེད་བ། དེ་ཡིན་དུས་ད་ངས་གང་ལྟར་དོན་དག་ཡིན་ངས་དེ་རིང་ངས་ཞུ་དགོས་ཡ་གཙོ་བོ་འདི། ད་ལྟའི་སྲིད་ཟུར་བློ་བཟང་སེང་གེ་གིས་སྤྱི་ཚོགས་ནང་ལ་མགོ་སྐོར་བཏང་དེ་འདྲས་བྱེད་འགྲོ་བསྡད་ཀྱི་འདུག་དེ་མགོ་འཁོར་རྒྱུ་མི་འདུག་ད་ཞེས་ངས་འདི་ཞུ་དགོས་པ་ད། རེད་བ། འོ་འདི་ངས་དེ་རིང་ངས་ད་དེ་མཚམས་བཞག་གི་ཡིན། ངས་ཡང་རྗེས་མ་ཡང་བཅར་ནས་ག་ལེ་ཡང་གནས་ཚུལ་ཞུ་དགོས་ཡ་དེ་འདྲ་ཡོང་གི་རེད། དེ་དུས་ངས་ཞུ་ཆོག་པ་བྱེད་ཞུ་ཡིན། བཀའ་དྲིན་ཆེ།